ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བོ་ད་ཆུ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། དེ་ད་ལྟ་ང་ཚོ་དེ་རེད། ཉི་མ་མཆོད་རྟེན་འགྲོ། མཆོད་རྟེན་དེ་སྐོར་ར་རྒྱབ། ད་དེ་མ་ཐོན་ཡ་ནང་མ་ཐོན་ཡ་ཡིན། ད་ལྟ་གནམ་གཤིས་ཡག་པོ་འདུག་ཉི་མ་མི་འདུག་ཡིན་ན་ཡང་ཆར་པ་ཆར་པ་དེ་སྐྱེ་འདུག་ཨོ་ཁེ། ད་ང་ཚོ་ལས་ཆར་པ་རྒྱག་ས། དེ་རིང་ཉི་མ་གཉིས་པ་དེ་ཆར་པ་ཏི་སི་སི་རྒྱག་གི་ཡིན་ན་ཡང་། ད་ལྟ་ཕྱི་ལོགས་ཅང་མེད། འདི་ར་མཆོད་རྟེན་འགྲོ་ས། མཆོད་རྟེན་འདི་སི་ཨོ་ཁེ། ང་ཚོ་འདི་མ་འགྲོ། མཆོད་རྟེན་ནང་འགྲོ་ས་འདིར་བྱས་མ་ནང་། ཨོ་རའིཊ། ད་ང་ཚོ་ཨུཏྤ་ལ་འགྲོ། ཨུཏྤ་ལ་ཨོལ་མོསི་ཁོ་ཡིན། ཨུཏྤ་ལ་དེ་དེ། མཆོད་རྟེན་ནང་ལོགས་ཡོད་ས་ར། ཕྱི་ལོགས་རེད། སྐད་ཆ་དྲིས། ཨོ་ཁེ། ད་ང་ཚོ་ཨུཏྤ་ལ་ཀེ་ཧྥེ་ལ་འགྲོ་འདུག་བདེ་བ་བྱོས་ལ་ཚང་མ་སི་ཁོ་ཡིན། གང་ལ་ཨ་ལེ། འདི་གང་ལ་ཡོད་ལ། ཨོ་ཁེ། ཨ་ལེ་དེ་འདུག་དེ་ཨུཏྤ་ལ་ཀེ་ཧྥེ། དེ་འདུག་ཨུཏྤ་ལ། ཨོ་ཁེ། ད་ང་ཚོ་ལས་ས། ཨེར་བའི་གི་འགྲམ་ལ་ཡོད་ལ་ས། ང་ཚོ་ནི་ནད་དེ་ཡོད་མ་ར། འོ་དེ་དཀའ་ལས་པས་འདུག་མི་སྐད་ཆ་དྲིས་འདུག་ཡ་ཚོ། དེ་འདུག་ཨུཏྤ་ལ། ཨོ་ཁེ། Welcome to Nepal. Okay. Let's start with Utpala. ཨ་ལས་ང་མང་པོ་མཐོང་མྱོང་འདུག་གར་འདི་ར་ལ། ང་ད་ཤིང་མེད་ར་མང་པོ་མཐོང་སོང་། ཨོ་ཁེ། ད་དེ་ཕའི་ནལ་ལི་ཊེཌ་བྷའི་ཊེཌ་ཀུན་ཅི་ལ་ཐུག་སོང་། ད་ང་ཚོ་སི་མཱར་ཊི་བྷོའི། དཀར་པོ་ཆགས་ཤག་དཀར་པོ་ཆགས་འདུག་རྒྱགས་པ་ཆགས་འདུག་ཨོ། ཏིས་ཀམ་འགྲོ་ཤག་ཁ་སང་ལྡི་ལི་ལ་ཡིན་ན་ང་ཚོ་ཨིན་ཏྲ་ཤིན་འགྲོ་དུས་མཐོང་སོང་། ང་དེ་དུས་ནང་སླེབས་མ་སོང་། སེམས་ཅན་ཁ་ཏ་ཁ་ཏ་རྒྱགས་པ་འགྲོ་ཤག་ཨེ་འདི་དེ་ཡོད་མ་རེད། ཨེ་འདི་ཀེ་ཀེ་དེ་ཡོད་མ་རེད་གོ། དེ་དེ་མང་དྲགས། ཏིས་ཏི་རྒྱགས་པ་འདུག་ད་ཡང་། འདི་ལ་འོ་རེད། ཨ་ལ་ལ། འདི་ལ་རྒྱགས་པ་ཏིས་སེན་ཏྲེ་འགྲོ། མ་རེད། ཁ་ལ་འོ་རེད། འདི་འགྲོ་ཡ། འདི་ཚོ་ཕེ་སི་རྒྱགས་པ་ཆགས་འདུག་ཀམ་འགྲོ་ཤག་གདོང་པ་འདི་ད་རྒྱགས་པ་རྫུན་མ་འདི་རེད། དོག་ལ་པི་ན་ཡང་གཟུགས་པོ་ཀྲབ་ཀྲབ་དེ། ད་རྒྱགས་པ་འདི་རེད། ད་ཊེཌ་བྷའི་ཇིམ་རྒྱུག་ལ་ཡོད་དུས་ད་ཚེ་ལ་ཡི་ཇིམ་རྒྱུག་ལ། ལ་མེ་ལ་མེ་ང་ཡང་འགྲོ་བ་ར་འདི་ལ་ཀམ་མ་འགྲོ་བ། ཨོ། ཀམ་པོ་ཆགས་ཤག་དེ། ད་ཊེཌ་བྷའི་གི་བི་ཌིའོ་ལེ་འགྲོ་ར། ཊེཌ་བྷའི་གི་བི་ཌིའོ་ལེ་འགྲོ་ར། It's good. ད་ཉི་མ་བ་ཚོ་ཟེར་ཀ་མིང་སུན་རེད། ད་ཊེཌ་ཀུན་ཚོ་ཟེར་བི་ཌིའོ་ལེ་འགྲོ་ར་ད་གའི་སི། ཨ་ནི་ད་ལྟ་ནས་ཨེག་སའི་ཊེཌ་ཡིན། ཁོ་རང་ཚོ་བི་ཌིའོ་ལེ་བ་ལམ་སང་ལྟ་རྒྱུ་ཡོད། དང་པོ་ཟེར་སྐར་མ་1་འགྲོ་བ་ལམ་སང་ནོ་ཊི་ཕི་ཀེ་ཤན་ལེ་གོ་ར། ལམ་སང་ལྟ་རྒྱུ་བྱོས། ཕུལ་ཝ་ཆ་བྱེད་ཀྱི་འདུག་འོ་དེ་ཕུལ་ཝ་ཆ་སི་ཀིབ་བྱེད་མེད་ཀྱི། ཨོ། ལྟ་ན་མ་ལྟ་ན་ཨོན་བྱིན་བྱ་བྱ། མ་རེད། གྲོགས་དེ་དང་པོ་ཟེར་ནས་བི་ཌིའོ་དཔེ་མི་སྲིད་སྐྱིད་པོ་འདུག་ད་ཊེཌ་བྷའི་གི་བི་ཌིའོ་ལྟ་ར། སེམས་པ་དེ་དཔེ་གུ་ཡངས་པོ་བྱས་ད་ར། གུ་ཡངས་པོ་ལོ་ལོ་བྱས་ནས་ག་ལ་ན་བི་ཌིའོ་ཚང་མ་ཀའིན་ཌ་འགྲོ་ར། ཀམ་པེ་ཤན་འདི་དཔེ་སྐྱིད་པོ་འདུག་ར། ཨི་མོ་ཤན་འདུག་མཚམས་མཚམས་ནས་མིག་ཆུ་དེ་འདྲ་བྱས་ཡ་ཅོ། འོ་ནི་ལ། དེ་ག་རང་ལ་སྦྱར་ཤེས། མང་ཆེ་ཊེཌ་བྷའི་དེ་བི་ཌིའོ་ཡ། ང་ཚོ་ནང་བསྡད་དུས་ཙམ་ནང་ལ་ཊི་ཝི་ནང་ལྟ་བསྡད་ཡོད་ར། ཨ་ནི་མཚམས་མཚམས་ང་གཅིག་པོ་ཡོད་དུས་ཙམ་པ་མོ་བཱལ་ལ་ལྟ་བསྡད་ཡོད། ལེ་ཟེ། གོ་འདུག་ཡིན་ནི་པོ། ལེ་ཟེ་རྒྱལ་པོ་བྷའི་ལེ་ཟེ། ཨོ་རྒྱལ་པོ་རེད། ཤ་ཟ། གོ་དེ། ལེ་ཏོ་བྷའི། ད་ལས་ང་ཚོ་ཅིག་དངོས་གནས་སམ། ང་ཚོ་ཅིག་ལི་ཇེན་ལི་ཇེན་གཉིས། ཊི་བེ་ཊན་ལི་ཇེན་གཉིས། ལེ་ཁ་ན། འདི་ད་ར་ཀྲུལ་དོ། འདི་མཆོད་རྟེན་འདི་རྒྱལ་པོ་ལ་འདི་ཚོ། མི་ཡ་ཁབ་ཏུ་ལེན་འདུག་འདི་ད་ག་ལི་ནང་དུ། Oh, the smart girl, the one is a smart boy. Looks handsome. རྒན་ཆེ་མི་འདུག་རང་ག་དུས་མཐོང་ཡིན་ནའང་མ་སང་ང་ཚོ་འདི་ལྡི་ལི་ལ་མཐོང་ས། ལྡི་ལི་ལ། Oh, okay. Oh, that's le. ཨ་ཅེ་ཡི་བརྒྱུད་ནས་ང་ངོ་ཤེས་སོང་། ཁོང་ཡང་ཡག་པོ་ཆགས་སོང་ནས་ཕེབས་ཀྱི་རེད་བསམ་གྱི་འདུག་ཡང་ད་དུང་ཡང་ནོ་ལེཇ་དེ་ཚོ་ཤེ་རིང་བྱས་ན། ཨོ་ཧོ་ཧོ་ཧོ། འདི་ནི་རོ། ཨོ་ཁེ་ཨོ་ཁེ། ཚེ་རིང་། ཁྱེད་རྣམ་པ་གཉིས་རོ། རེད་རེད། འཆམ་པོ་ཡིན་ད། ཨོ་ཡ། སུ་གཅིག་ལ་འཆམ་པ་ཡིན་ད། འདི་སྐད་གྲགས་བཞག་དགོས་ར། གཞན་སྐད་གྲགས་བཞག་ཐུབ་ཡ་མི་འདུག་འཆམ་པོ་བསྡད་ཐུབ་རེད་ཟེར་དེ་སྐད་གྲགས་ཆེ་ཤོས་རེད་ཤག་མང་པོ་ཅིག་ལས་ཀ་ཆུང་ཆུང་ལ་འདམ་གྱི་འདུག་ང་ཚོ་འདི་ཆེན་པོ་རོ་ཆེ་ཤོས་རེད། Okay, wish you all the best. ཚེ་རིང་། སབ་སི་ཀ་རའི་བར། ཡིན་ལ་ས། མ་རེད། ཇེ་ཀེ་ཊི་གི་བོད་རེད། ཇེ་ཀེ་ཊི་བ་བལ་ལུག་བོད་ད། ད་ད་མ་ད་ད་ད་མ་དེ་ད་མ་དེ་མ་མ་དེ་མ་ཟེར། ད་བིའུ་ཟེར་ད་བིའུ་ཟེར་ད། མོ་ད་ད་ན་བིའུ་ཟེར་ཡ་ལ། སྔོན་མ་ལྡི་ལི་ལ་ང་ཚོ་མཐོང་དུས་ཏིས་རྒྱག་པོ་འདུག་ཨེ་འདྲས་རོ་ཞིག་འདུག་ཨེ་འདྲས་རོ་ཞིག་འདུག་ད། ང་ནི་རང་ཚ་མཐོང་འདུག་ཧ་རེ་ཕར་གྱི་ནོ། ཧའི་ཧའི་མར་ད་ཏྲའི་ཏྲའི་ཡར་ལངས་ད། ད་མ་ད་ད་ད་ངན་ལངས་བ་དེ། ཏྲའི་ཏྲའི་ཡར་ལངས་ད་དེ་ཡིན་རེད། ཁ་མོ། ཨོ། ང་ཚོ་ནང་ནས་མ་ཏིམ་རེ་ལེན་པ་ཡ། ཞོགས་ཀས་སྔ་པོ་ལངས་འདུག་ད། མ་ས་རང་ས་རེད། ཨོ་ཁེ། ད་ང་ཚོ་ད་ནི་ཇ་བཏུང་ཚང་མ་བྱེད་ས་ཡོད་ར། ཨ་ནི་ད་སེམས་པ་ག་ལ་ད་དེ་དམིགས་བསལ་གྱི་ད་ཨུ་ཊི་པ་ལ་ལ་ཟེར་ད། ཨུ་ཊི་པ་ལ་ར། ཨུ་ཊི་པ་ལ། པ་ལ་ར་པ་ལ། ཨུ་ཊི་པ་ལ། དེ་དམིགས་བསལ་གྱི་ཀེ་ཧྥེ་ད་ཀྲེད་བྷའི་གི་ཕེ་མ་སི་ཁ་ལ་ཕེ་བ་རི་ཊི་ཀེ་ཧྥེ་རེད་ལ། ཀྲེད་བྷའི་གི་ད་ཁ་ལག་ཡག་ཤོས་རོ་ཡ། ཝེ་ཇི་ཊེ་རི་ཡན་ར་དེ་ག་ལ། ཁ་ལག་ཟ་མེད། ཨ་ནི་ཀྲེད་བྷའི་ཟ་མེད་ར་དེ་ག་ལ་མང་ཆེ་ཉིན་གུང་ལ་ད་བྷེ་རེག་ཕ་སི་ཊི་དེ་རང་འདེགས་ཡོད་རེད་ས། ཨུ་ཊི་པ་ལ་ཀེ་ཧྥེ་དེ། ཨ་ང་འདི་བོད་པ་རེད་ས་ཡ་མ་ཚ་ནས་ག་རེ་མོ་རིན་པོ་ཆེ་ཅིག་རེད་ལ། དེ་སེ་ཚིག་ག་ད། ཆོས་ཀྱི་ཉི་མ་རིན་པོ་ཆེ། ཆོས་ཀྱི་ཉི་མ། ཀ་ཉིན་དགོན་པ་རེད། དེ་རྒྱབ་དེ་ལ་དགོན་པ། ཨ་ལེ་ལེ། དགོན་པ་རེད། དེ་ལས་ཉི་མ་ཅེ་དེ་རྗེས་འགྲོ་ན་དེ་མིང་ལ་ཨ་ནི་རྒྱལ་པོ་བས་ཁྱོད་དེ་སི་ཊར་ཊི་དེ་གོ་ཡོད་དེ་བྷེ་རེག་ཕ་སི་ཊི་སི་ཊར་ཊི་ག་ཚོད་དེ། ག་ཚོད། ཡག་པོ་འདུག་ཡ་ཨེག་སི་ལེན་ཊི་རེད། མ་རེད། 10 of ག་ཚོད་དེ། 10 of། 10 of བ་ལེ་དེ་ཀྲབ་ཀྲབ་རྒྱག་ན་ཞེ་དྲག་ཟེར་མི་འདུག་བ་ལེ་ཐུག་ང་ཚོ་བོད་པ་བ་ལེ་བཟོ་ཨ་དེ་མཐུག་པོ་དེ་རེད་བསམ་སོང་། ག་ཚོད་དེ་ནི་10ནས། 1ནས་10བར་དུ་ག་ཚོད་དེ། 10ནས་6། 10ནས་8། ཡ། 6 6 6 ནས་6། 6། ཨོ་ཁེ། བ་ལེ་དེ་ཡིན་དེ། ཀྲེད་བྷའི་རེད་ག་ཚོད་དེ་ཟེར། ནམ། ཡག་ཤོས་ར། 10ནས་10ར། ཡིན་པ་ར་དེ་ཕེ་བ་རི་ཊི་ཚང་མ་རེད། ཀྲེད་བྷའི་ག་དེ་ད། དེ་ཨུ་ཊི་པ་ལ། ཨུ་ཊི་པ་ལ། དེ་ལ་ཁ་ཚ་འདི་ཆ་སྒོར་གཞས་ཡོད་ཨ། ད་ལྟ་བར་དུ་བལ་ཡུལ་ནང་ད་ག་ལ་འོ། བོད་པ་ཤུགས་ཆེ་ཤོས་འདུ་འཛོམས་བྱས་སྔོན་མ་བྱེད་ཆོག་གི་མ་རེད། བྱེད་ཆོག་མ་རེད། ཐེངས་མ་དང་པོ་དེ་ལ་དེ་བྱས་ད། འདི་དཔེ་ཡག་པོ་མཐོང་ཟིན་ཡ། སྒོར་གཞས་འགྲོ་འདི་བྱས་རོ། ཨ་བོད་པ་ཚང་མ་འཛོམས་ཡོད་ཨ། ཁོང་ཚོ་གི་པུ་ལིས་ཀྱི་DSP དང་དེ་ཚོ་སྐད་བཏང་ཞིག་ད། འོ་དེ་འདྲ་བྱས་ནས་ད། ཁྱེད་ད་ག་འགྲོ་མེད། འགྲོ་མེད་ཅག་ང་སླེབས་ཡོད་འདུག་ཅིག་ལས་ཨ་འགྲོ་ཡིན་མང་པོ་བསྡད་མེད། མ་རེད་ཁོ་སླེབས་ཡོད་འདུག་དཔེ་ཡག་པོ་ཆགས་ཡོད་ད། བོད་དུ་གཞས་ནི་འཁྲུངས་སྐར་ལས་ལྷག་ག་ད་ད་ལྟ་འདིར་འཛོམས་ཡ་ལ། ཨ་ནི་དེ་ཀོན་སར་ཊི་འདུག་དེ་ལ་ཉི་མ་ཤ་ཤ་ཀོན་སར་ཊི། ལའིབ་ཀོན་སར་ཊི་ཆུ་ཚོད་རེད། ཨེ་འགྲོ། སང་ཉིན་འདི་རེད། ཀོན་སར་ཊི་མང་ཀོན་སར་ཊི་གྲོགས་ཆེན་པོ་ཡོད། སང་ཉིན་རེད། གྲོགས་པོ་ཨེན་ཊར་ཊེན་མེན་ཊི། སང་ཉིན། དེང་ཏ་རིག་ག་ཚོད་11ར། 10 10། ཏ་རིག་12ལ་གྲོགས་པོ་ཨེན་ཊར་ཊེན་མེན་ཊི་གི་ཀོན་སར་ཊི་འདུག་ཁྱོད་ཡིན་པས། བི་ཌིའོ་འདི་ག་དུས་སླེབས་ཡོད། ད་རིང་སླེབས་ཡོད། འདི་དགོང་དག་སླེབས་རོ། དགོང་དག་ང་ཚོ་ལྡི་ལི་བར་རེད། ལྡི་ལི་བར། ཏ་རིག་11ལ་གྲོགས་པོ་ཨེན་ཊར་ཊེན་མེན་ཊི་གི་ཀོན་སར་ཊི་འདུག 11ལ་12། 12 12 12། དགོང་དག་བསོད་ནམས་སྟོབས་ལྡན་ཨ་ནི་གཞས་པ་སྐད་གྲགས་ཆེན་པོ་ཡིན་ན་མང་པོ་སླེབས་ཡ་རེད་ཤག་བསོད་ནམས་སྟོབས་ལྡན་བྱས་ནས་ཨ་ཅག་ལགས་ཨ་ཅག་ལགས་དང་ཡོད་ད། ཚུགས་ས་དེ་ག་བ་ལ། ཚུགས་ས་ག་བ། ཚུགས་ས་དེ་སྲོང་བཙན་སློབ་གྲྭ་ག་ཡིན་ཅིག་ལ། སློབ་གྲྭ་ནང་ལོགས་རེད། ཁྱོད་ལོ་ཀེ་ཤན་ལ་ད་ཁྱོད་ལོ་ཀེ་ཤན་ནང་ལོགས། སྲོང་བཙན་སློབ་གྲྭ་ཡར་ཡར་ག་ཡར་འགྲོ། དེ་ནས་ཡར་ཁ་ཐུག་འགྲོ། ཨ་ནི། ཧོ་ཊེལ་དེ་ཡིན་ན་ས། ཌེ་ཊི་བྷའི་ལ་རང་མ་ར། ཌེ་ཊི་བྷའི་ཌེ་ཊི་བྷའི་ག་ཅེ་མི་ཤིན་ལས་ལོག་ར་ཡ། མི་ཤིན་མི་ཤིན་ཨིམ་པོ་སི་བལ་རེད། ཌེ་ཊི་བྷའི་མི་ཤིན་ལོག་ར་ཟེར་ར་ཁོ་རང་དེ་ནས་མི་ཤིན་ཅིག་འགྲོ་ཡ་ཟེར་སང་ཉིན་གནངས་ཉིན། ཨ་ནི་རྒྱལ་པོ་བྷའི་ཁོ་རང་དེ་ནས་དེ་བིའུ་ས་ཆ་སྙིང་རྗེ་མོ་དེ་ལ་སར་པ་རའི་སི་བྱས་ལ་ལྟ་བ་དེ་ཁོ་རང་ལོག་བསྟན་གྱི་རེད། ད་ང་ཚོ་གཉིས་ཀྱི་སྟེང་འོ་ར་ད་དེ་ཀོན་སར་ཊི་དེ། ང་ཚོ་ཡང་ཨེ་འདི་འགྲོ་ཡིན་དགའ་བོ་ར། ཀོན་སར་ཊི་འགྲོ་ཡ་གོ་ཡོད་ད་ང་སློབ་གྲྭ་ཁ་ བྱས་པ་ད་ང་ཚོ་སང་ཉིན་འགྲོ། གྲོགས་ཆེན་པོ་ཡོད། སློབ་གྲྭ་ཡང་སློབ་གྲྭ་ལ་ཀོན་སར་ཊི་བྱས་དེ་ད་རེས་ཚ་དང་པོ་འགྲོ་རེད་ད། ནམ་རྒྱུན་ནས་སློབ་གྲྭ་སློབ་གྲྭ་བྱས་ང་འུ་ཡ་ཁྱོད་གེམ་ཛུམ་ཞིག་ཛུམ་མ་རེད། ཝའི་ཌི་ཨེང་གལ་རེད། ཝའི་ཌི་ཨེང་གལ་རེད། ཨེ་འདི་ཞོ་ཡི་ད་པ། ད་ང་ཚོ་གཉིས་ཁྱེད་རྣམ་པ་ཚོ་སྟོན་འོ་ར་ཀོན་སར་ཊི་དེ། ཁོ་ར་ཡིན་ན་ཁོ་ར་པར་སྙིང་རྗེ་མོ་དེ་ཡ་ང་ཚོ་ ནོར་མལ་རེད། ད་ང་ཚོ་ག་ཚོད་སྟོན་འོ་ར་ཨེ་ཀམ་ཨེ་ཀམ་སྟོན་འོ་ར་ཡ། སྲོང་བཙན་སློབ་གྲྭ་རེད་ཤག་སྲོང་བཙན། Bhrikuti Boarding High School། ཏིན་ཆུ་ལི་ཏིན་ཆུ་ལི་ཏིན་ཆུ་ལི་བའུ་ད། སློབ་གྲྭ། ཨ་ལས་བསོད་ནམས་སྟོབས་ཆེན་པར་དུ། ཀོན་སར་ཡིན་ན་ནི་ཊི་ཀེ་ཊི་ད་ཚང་མ་འདི་ཞུ། སཔོར་ཊི་བྱེད་རོགས་ཁོ་ཚོ་ཡང་། ཨ་ལ་ང་དང་ངས་འདི་སའི་ལ་བཞག་བཞག་པ་ར་ཁྱེད་རྣམ་པ་ཚོ། འདི་དཀྱིལ་མ་བཞག་བཞག་པ་དེ་ཁོང་ཚོ་གཉིས་དཀྱིལ་མ་ལ། ཨ་ནི་གཞན་པ་གཅིག་ལ་ཡ། ངའི་མོ་བལ་ལ་གཅིག་ལ་ཡ་ངའི་མོ་བལ་ལ། ཨོ་ཧ་འདྲ་འདུག་ད་བལ་ཡུལ་ལ་ནི། So good. ཡག་པོ་འདུག་ད་ལྟ་འཚོ་བ་ཡག་པོ་འདུག་ཡ་ཡོད་ལ་ན་ཨེ་འདྲ་རོགས་རེ་བྱ། ཏག་ཏག་ཡག་པོ་ལས་ཆར་པ་རྒྱག་ས། ངས་ཁྱེད་ལས་ར་པ་ནི་མ་རྒྱལ་པོ་བའི་ལ་ས། ང་ཚོ་ཆར་པ་རྒྱག་ཆར་པ་བསམ་པོ་ལུ་ཤན་ཤོར་ད། ཨ་ནི་དེ་ཆུ་བཟང་བའི་གི་དེ་ཆེ་ནལ་ལ་སབ་སི་ཀ་རའིབ་ལའིཀ་བྱེད་ལབ་མ་རེད། དེ་ལའིཀ་དེ་དྲན་པ་དེ་ས། སབ་སི་ཀ་རའིབ་བྱེད་བྱེད་ལའིཀ་བྱེད་བྱེད། ཨ་རི་ལ། ཁོ་བྱས་ན་འགྲིག་ད། ཛུ་ཐུ་ཡིན་ན་ཨེག་སི་ཊ་ར་ནེམ་ན་འགྲིག་གོ་ད་ལའིཀ་བྱ། ང་ཚོ་ཧུ་ཅུ་ག་ནེམ་ལ། རྒྱལ་པོ་བའི་ལ་ད་གཅིག་ལ་ངའི་ཆེ་ནལ་ལ། ལ་ས་ད་ཛུ་གུ་ཚང་མ་ཡིན། ཛུ་གུ་ཆུ་ག་ནེམ། ཛུ་གུ་ཆུ་ཚང་མ་ནེམ་ཡོད་རེད། ནང་ལ་ཕེ་མི་ལི་ག་ཚོད་ནེམ་ཚང་མ་ནེམ་ཡོད་རེད། བེལ་ཨའི་ཀོན་དེ་ཨོན་བྱེད་དགོས། བི་ཌིའོ་གསར་པ་སླེབས་པ་དང་ཨབ་ཌེ་ཊི་བྱེད་ཧ་གོ། ཁྲའི་བྷའི་གི་བི་ཌིའོ་སླེབས་པ་ལ་ཚོ་ཉི་མ་གཅིག་ཙམ་སླེབས་ཀྱི་རེད། ཕལ་ཆེར་ཉི་མ་དྲུག་བདུན་ཙམ་སླེབས་ཀྱི་རེད་ཡ། ཨ་ནི་རྒྱལ་པོ་བྷའི་བི་ཌིའོ་དེ་སླེབས་པ་ལ་ཚེ། ཨ་ནི་ཁོ་རང་ཚོ་གཉིས་ཆ་དེ་ད་ལྟ་ཨེགས་ཇི་ཡོད་ད། བི་ཌིའོ་ཚ་བོ་ཚ་བོ་སླེབས་ཀྱི་རེད་ད། ཚ་བོ་ཚ་བོ། དེར་བྷའི་དེ་ཧ་གོ་ར་མེ་ཤིན་འགྲོ་དེར་ད། ཁྱེད་རྣམ་པ་ཚོ་གའི་སི་ཕུལ་སླེབས་པ་ལམ་སང་ད་ཡིན་པ་བྱས་ར་དེ་དེ་ཡིན་པ་ར་སྐད་ཆ་རྒྱ་ང་རང་ཚོ་ད་པ་ཨོ་མེ་ཤིན་ཡོད་ད། མེ་ཤིན་མ་ཤིན་ནམ་ན་མེ་ཤིན། ཨ་ནི་རྒྱལ་པོ་བྷའི་ག་ཅིག་ཡང་ཅིག་ཨེགས་པི་ལོར་བིའུ་གནས་སྐོར་རྩ་ཆེན་པོ་ཆེ་བ་ལ་སོ་ར། འོ་དེ་ཁྱེད་རྣམ་པ་ཚོ་རྒྱལ་པོ་བྷའི་གི་ད་ཡིན་པ་ར་དེ་དེ་མ་ཤེས་པ་བྱས། ལི་ཟིན་གཉིས་དེ་བི་ཌིའོ་ད་ཡིན་པ་ར། ང་ཚོ་འགྲོ་ན། ཅི་འདྲི་མ་འདྲི་འདུག་ང་ཚོ་ཏི་སི་དེ་ཡོད་ར་ཏི་སི་ཆེ་བ་ར། སི་ནིར་པ་རི་ཕར་འགྲོ་ར་ང་ཚོ་ཅི་དེ་དེ་ཡོད་ལ་བའུ་ད་འགྲོ་བ་དང་བའུ་ད་མཆོད་རྟེན་དཔེ་རྩ་ཆེན་པོ་ར་བའུ་ད་ཆེ། སོ་ཡིན་པོ་ཆེ། ཨ་ནི་ཀོན་སར་ཊི་འདྲ་བོ་དང་ད་དེ་ལ་ག་རེ་ནས་གནས་ཚུལ་ཚ་བོ་འདྲ་བོ་ཡིན་ན་ང་ཚོ་སྟོན་ཡས་ཀྱི་ང་ཚོས་སྟོན་གྱི་རེད་ད་དེ་ཚོ། All right. ཨ་ནི་དེ་ཨོ་ཏི་པ་ལ་ཁྱེད་རྣམ་པ་ཚོ་ཤ་མེད་ཡིན་ན་དེ་ལས་ན་འགྲིག་གོ་ད་ཤ་མེད། གལ་སྲིད་ངེད་ཀྱི་བི་ཌིའོ་ལྟ་མཁན་ཡོད་ར་ད་ཨོ་ཟེར་ར་ནི་ཤ་མེད་དངོས་གནས་དེ་ལ་ཕེབས་རོགས་གནང་། གཞན་པ་ཁ་ལག་ཤ་མེད་ཡོད་ཡོད་ད་ཡིན་ན་ཡང་འདི་ཡང་དམིགས་བསལ་གྱི་ཤ་མེད་ལ་ཡོད་ཤ་ཨོ་ཏི་པ་ལ། ང་ཡང་ད་གཞུང་མ་ཤ་སྤང་ཡ་ད་ག་ལེ་ཡོད། དེ་རིང་གི་ཏིང་ཏིང་དེ་དེ་རང་མཚམས་བཞག་ར། མཚམས་མཚམས་ཁ་ཅིག་མ་ད་ཡོད་ཚོ་ཡོད། Next vlog. འདི་ཅི་ད། ཨོ་ད་འདི། ང་ཚོ་སྐོར་ར་འདི་དེ་སྐོར་ར། སྐོར་ར། ཚང་མ་ས་འོག་ཏུ་ད་དེ་ལ་ཡ། དེ་སྦག་སྦག་རོ་དེ་ཚོ་སེམས་པ་ཟབ་ཚིག་ཚུགས་ཡོད་ཡ། ད། རེད་བ་དང་རྒྱལ་པོ་བྷའི་ནས་ཚེ་ལ། འདི་ལ་ང་དེ་འདི་ཟེར་ཨོ་ཏི་པ་ལ་ལ་ང་ཟེར། ཨོ་ཏི་པ་ལ་འགྲོ་ནས་དེ་ནས་ཡར་སླེབས་པ་ཟེར། འདི་ལ་ང་ནས་ཡར་ཨོ་ཏི་པ་ལ་སླེབས་པ་ཟེར། And there's a Hotel Flower. Hotel Flower. ཨ་ནི་མཆོད་རྟེན་མཆོད་རྟེན་འགྲོ་ས་མ་སི་ཁ་ཡིན་ན། མཆོད་རྟེན་འགྲོ་ས་དེ་ནས་ཡར་ཡིན་ཟེར་ཁ་ཐུག This is ལ་ང་འཁྲུག་འདུག་ད། ཨོ་ཏི་པ་ལ་འགྲོ་ཡིན། Guys, སོ་སོ་ད་ནེཊ་ཡོད་ན་འགྲིག་གོ་རེད་ད་ཡ། ནེཊ་ཡོད་ན་སར་ཆི་བྱེད་ར་ལུང་པ་ག་བ་དུ་མེད་ཡ། ནེཊ་དུ་རུ་འགྲོ་ཡ་གོ་ནེཊ། སིམ་ནེ་པཱལ་གི་སིམ་འདི་ཉོ་འདུག་ད། कहिले कहिले जानु? कहिले जानु? कहिले जानु? Nepali के this is. ནེ་པཱལ་ལ་ཡ་སི་པན་ལ་ག་ལེ་རྒྱས་ལ། खुर्सानी। ཧ། खुर्सानी। མགོ་ལ་ག་ལེ། མགོ་ལ། མགོ་ལ། टाउको। टाउको, टाउको। ཐ་མག་ལ་ག་ལེ་ཐ་མག་ལ། ཐ་མག་ཐ་མག་སི་ཀེ། ཐ་མག་ཐ་མག་चुरोट। Cigarette. चुरोट। चुरोट। ཨ་ནི་འདི་ལ་ག་ལེ་ད། ཁ་ལག་ཡོད་ཞིམ་པོ་འདུག་ལ། ཁ་ལག་ཡོད་ཞིམ་པོ་འདུག་ལ་ག་ལེ། मिठो छ। मिठो छ। राम्रो छ, राम्रो छ। ཁ་ལག་ཞིམ་པོ་ལ་मिठो छ। मिठो छ। ཨ་ནི་འདི་ལ་ག་ལ་འོ་ད་ངས་ཁ་ལག་ཚ་བོ་ཚ་བོ་རེད་ཤག་ལ་ག་ལ་འོ། तातो, तातो। གྲང་མོ་ལ། གྲང་མོ་ལ་གྲང་མོ་ལ་འདི་བར་ད་ང་ལ་ང་ལ་དངོས་གྲུབ་ལ་ཟེར། གྲང་མོ་གྲང་མོ། चिसो। चिसो। གྲང་མོ་གྲང་མོ། चिसो ཟ་चिसो। ཡ་འདི་ད་ཅིག་དེ་མོ་ཁྲི་སུམ་ལ་དེ་ལ། དེ་ལ་དེ་ཚིག་འདྲེ་ཡང་དེ། ལོ་ཟླ་ལ་དེ་ཚིག་ཡོད་ལ། आज मौसम धेरै। ཁ་ལ་ཨ་ཇུ་མོ་སམ་ཡག་པོ་འདུག་ལ་ཡག་པོ། मौसम धेरै चिसो छ। मौसम धेरै चिसो छ। चिसो छ। मान्छेहरू बहुत छ होला। मान्छे धेरै। मान्छे धेरै छ। मान्छे धेरै राम्रो छ। मान्छे धेरै राम्रो छ། དེ་དུས་གཞས་བཏང་གི་རོ་ཚོ་སྐྱིད། རྒྱ་གར་གཞས་བཏང་གི་རོ་ཚོ་དེ། ཚོ་གོང་ཆེ་ལ་ལ་ཁ་ལོ་ཁ་ལོ། གོང་ཆེ་ལ། གོང་ཆེ་ལ་མ་ཁ་ལོ། धेरै महँगो। धेरै महँगो। ཨོ་འདི་ཅང་དང་ཤོག་རེད་འོ་དེ། धेरै। धेरै महँगो। धेरै महँगो। नेपाल में धेरै महँगो हो। ངས་ཁྱོད་སོ་དེ་རིང་ད་ལ་ཁ་ལོ། ད་དེ་ཡང་མོ་སྐད་ཚིག་ཀྲོག་རེད་ཀྲོག་མིན་ཀྲོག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 ་ལེ་ལོ་ཀུ་རུ་མིན་ད། ཀྲོག་ཀྲོག་མ་རེད་སོ་མ་ཁྱི་སོ་སྐད་ཟེར་རེད། ཁྱི་ལ་ཁ་ལོ་དེ་ཤི་ཁྱི་ལ། ཁྱི་ལ་ད་ཀུ་ཀུར་ཀུ་ཀུར་རེ་ཀྲོག་ནི། ཀུ་ཀུར་རེ་ཀྲོག་ནི། འཇམ་པོ་རེད། དེ་ལ་ཊུ་རི་སི་མང་པོ་འདུག་ཡ་ཧེ་མང་པོ་འདུག་ཧང་སང་མང་པོ་འདུག་འཇམ་པོ་རེད། གལ་ཆེན་པོ་རེད། ཨེ་དེ་ང་འདི་ལབ་དེ་གོང་ཆེ་ཤོས་གོང་ཆེན་པོ་དེ་ལ་ཁ་རེ། धेरै महँगो। धेरै महँगो। धेरै महँगो। ཏེར་པེ་ཤིང་གི་ནེ་པ་གི། ཨ་ལི་ཨ་ལི། ཨ་ལི་ལ་ཨོ། འདི་འདི། ཨ་ལི་ཨ་ལི་ཨ་ལི་གི་ཏི། ཨ་ལི་གི། ཨ་ལི་ག་ཏི་ལ་ནི་ཏིས་ཏིས་ཏིས། མ་བིན་ཨ་ལི་ཨ་ལི་ཨོན་ས། འདི་ཟེར། ཨ་ལི་ཨ་ལི། ས་ལབ། ཁྱོད་མ་ཁ་ཚ་དེ་འདི་འདི་ལ་མ་ཁ་ཚ་དེ། སྐོར་དེ་གོ་ཡ། སྐོར་གཅིག་གི་ཆེ། གཅིག་དེ་ཆེ། ཨ་ལི་ལ་ཨོན་ས་རེད། So guys, Buddha list, Buddha temple. ཤམ་བུ་ལ་ཡོད་པ་ཞིག་འདུག་